ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ང་འདི་baked cookie ཡོད་བ། ཛིབ་ལོག་པོ་ལ་བླུགས། རི་བན་གྱི་བསྡམས་བསྡད་ཡོད། ཀུ་ཀི་འདི་ཨ་ཅེ་བདེ་སྐྱིད་ལགས་ཀྱིས་བེག་བྱེད་ཀྱི་རེད། ཨ་ཅེ་བདེ་སྐྱིད་ལགས། Thank you, thank you ཨ་ཅེ་བདེ་སྐྱིད་ལགས། ཨ་ནི་འདི་སང་ཉིན་ང་ཚོ་ལས་ཀ་ལ་ཕན་རེ་ཟེར་བ་ཡུཀ་རེན་གྱི་དོན་དག་ལ། ཨ་ནི་འདི་ལས་ཀ་ནས་ད་ལྟ་དམིགས་བསལ་དེ་འདྲ་ཕན་རེ་བྱེད་ཆོག་གི་མི་འདུག་ང་ཚོ་སྒེར་པ་གི་ཕན་རེ་བྱེད་བསྡད་ཡོད། ཨ་ནི་སང་ཉིན་འདི་པེ་ཤ་རག་རྒྱུ་དེ་ང་ཚོ་ཡུཀ་རེན་ལ་འདི་བྱས་ཡིན་པ། བཏང་ཡ་བྱས། ད་ལྟ་ཕའུན་ཌེ་ཤན་ཆུང་ཆུང་ཅིག་འདུག་ཡུཀ་རེན་ལ་འདི་ལ་རོགས་པ་བྱེད་ཡ་བྱས། ཨ་ནི་ཨེ་མ་ཛོན་ཝིཤ་ལིསི་ལ་ད་ལྟ་འདི་མེ་ཌི་ཀལ་སབ་ལའི་སི་ཁ་ཤས་བཞག་ཡོད་རེད། འདི་ཚོ་ཉོས། འདི་ཚོ་ཕར་ཡུཀ་རེན་ལ་བཏང་ཡ་རེད། ལས་ཀ་བྱེད་ས་ལ་ད་ལྟ་མང་ཆེ་ཨི་ནི་ཤེ་ཊིབ་ལེན་མཁན་ཡུཀ་རེན་ནས་ཚང་མ་ཡུཀ་རེན་ནས་འདུག་མང་ཆེ་བུ་མོ་འདི་ཚོ་ར། ཨ་ནི་ང་ཚོ་དྲིལ་བསྒྲགས་མང་པོ་བྱས་མེད། ཁ་ཤས་ནང་ཡང་ང་ཚོ་ར་ཤན་ཀོ་ལིག་ཡོད་རེད་ར། འདི་གི་ཨ་ནི་འདི་སང་ཉིན་སྤྱིར་བཏང་ཁོ་རང་ཚོ་ཟ་ཡ་དེ་ཚོ་བཙོང་ཆོག་གི་མ་རེད་གསུང་གི། ད་ང་ཚོ་གི་འདི་ཀུ་ཀི་འདྲ་བོ་ཅིག་ཁོ་རང་ཚོ་ལ་ཊེ་བལ་སྒང་ལ་བཞག་ཨ་ནི་ཁྲིད་དེ་ཌོ་ནེ་ཤན་བོག་སི་ཅིག་བཞག་དགོས་བསམ་སོང་། ཨ་ནི་ཁོ་ཚོ་ག་ཚོད་ཌོ་ནེཊ་གནང་གནང་རེད། ཨ་ནི་ད་ལྟ་ང་ཚོ་ལོ་ཡར་ཁ་ཤས་ཟེར་ར་ཁོ་རང་ཚོ་ད་ལྟ་བེག་བྱས་དེ་ཚོ་དཔེ་ཡག་པོ་རེད། ཁོ་རང་ཚོ་གི་ད་ལྟ་བེག་ཨའི་ཊམ་ཁ་ཤས་བསྣམས་ཕེབས་ཀྱི་ཡིན་གསུང་གི། ཨ་ནི་ཁ་སང་ཚོགས་འདུ་ཚུགས་རེད། ང་ཚོ་ག་དུས་བྱས་ན་ཡག་པོ་ཡོད་རེད་ལབ། ད་ངས་ཝེན་སི་ཌེ་བྱས་ན་ཡག་པོ་ཡོད་རེད་ལབ་ཡིན་པ། ཨ་ནི་ད་ཁོ་ཚོ་ལ་ད་སྤྱིར་བཏང་ད་འདི་རེད། ཝེན་སི་ཌེ་ཁོ་ཚོ་ལ་ཁྱད་པར་ཡོད་པ་རེད། ང་ཚོ་འདྲ་བོ་ཡིན་ན་ད་ཝེན་སི་ཌེ་འདྲ་བོ་སྐྱབས་མགོན་རིན་པོ་ཆེ་གི་ལྷག་དཀར་རེད། ང་ཚོ་ད་བོད་པ་ཚང་མ་ངོས་ནས་ལྷག་དཀར་ཉི་མ་དེ་ཅིག་མ་འདྲ་འདྲ་བོ་ཅིག་བྱེད་ཀྱི་ཡོད་ར། སོ་སོ་ངོས་ནས་ག་བྱེད་ཐུབ་ཐུབ། ཨ་ནི་ཏག་ཏག་སེ་ང་ལྷག་དཀར་ལ་རག་སོང་། འདི་ང་ཚོ་ཕན་རེ་སི་ལྷག་དཀར་ལ་བྱེད་ཡ་རག་གོ་སྐབས་རག་སོང་། ཨ་ནི་I hope ཚང་མ་ཡག་པོ་ཡོང་གི་ཡོད་རེ་བ་ཡོད། ཨ་ནི་གཞན་པ་ག་ཤོད་དགོས་བསམ་སོང་ལབ་ན། ཨ་ནི་ང་མཚམས་མཚམས་སྐད་ཆ་བཤད་དུས་ག་ལ་ར་སྒྲ་དེ་ཚོ་ཡག་པོ་ཐོན་མི་འདུག་ར། ཨ་ནི་མང་པོ་ནོར་གྱི་འདུག་ཨ་ནི་རྣམ་པ་ཚོ་ལ་དགོངས་འགལ་མེད་པ། ང་དེ་ནེ་པ་ལི་སྐད་མང་པོ་རྒྱག་གི་ཡོད་བ། གྲོགས་མོ་དེ་ཚོ་མཉམ་དུ། ད་ང་ནེ་པ་ལི་གྲོགས་མོ་མང་པོ་ཡོད། དེ་ཚོ་མཉམ་ནེ་པ་ལི་སྐད་མང་པོ་རྒྱག་གི་ཡོད་བ། དེ་གི་ངེད་ཀྱི་ཁ་གི་སྒྲ་དེ་ཚོ་གཙང་མ་ཐོན་གྱི་མི་འདུག་ཨ་ནི་ང་ག་ཐུབ་ཐུབ་བོད་སྐད་རྒྱག་ཐབས་བྱེད་ཀྱི་ཡོད། ཨ་ནི་མཚམས་མཚམས་ཨིན་ཇི་ཤོར་གྱི་འདུག་ཨིན་ཇི་མཁས་དྲགས་ནས་མ་རེད། ཚིག་མ་འདང་ནས་རེད། ཨ་ནི་འདི་རང་ཡིན། ཨ་ནི་ཐུགས་རྗེ་གནང་། ཨ་ནི་སང་ངའི་བི་ཌི་ཡོ་ཏིས་རྒྱག་ཐུབ་ན་ངས་རྒྱག་གོ། ད་ང་ད་རེབ་བྱེད་ཡ་ཡིན། ལགས་སོ། ཐུགས་རྗེ་གནང་། ཨ་ནི་བཀའ་དྲིན་ཆེ། ཚང་མ་ལོར་རྒྱབ་སྐྱོར་གནང་། ཐུགས་རྗེ་གནང་། Thank you. ད་ཡུཀ་རེན་ཕན་རེ་ཛི་འགོ་ཚུགས་ཚར་སོང་། ད་ང་ཚོ་ད་ཅ་ལག་བཙོང་ཡ་ཁ་ཤས་བཞག་ཡོད། And the cookies are really good and the ribbon བྱས། རི་བན་སྒོར་མོ་5་5་བཙོང་གི་ཡོད། So look at the cookies. More cookies here. And let me take you around. ད་ཁོང་ཚོ་གི་སྒོར་མོ་25་བྱས་ར། སྒང་ལ་སྒོ་སྒང་ལ་གོན་ཡ་དེ་རེད་འདུག་ཨ་ནི་དེ་ཟེར་རོ་ན། Support Ukraine. ཨ་ནི་དེ་སི་ཀེན་བྱས་ཚང་མ་གྲ་སྒྲིག་ཡོད་འདུག་ང་ཚོ་དེ་ཅ་ལག་བཙོང་ཡ་འདྲ་མི་འདྲ་བཟོས་ཡོད་འདུག Everything is handmade. See? The cookies. Заодно сережки туда положу. Это я сразу одену. Hey, it's beautiful. I just want to show it. ང་ཚོ་ད་ལྟ་འདི་ཊེ་བལ་འགོ་ཚུགས་ནས་ཆུ་ཚོད་ཕྱེད་ཀ་ཡི་འགྲོ་གི་ཡོད་མ་རེད། དཔེ་མང་པོ་བྲིན་ཚར་སོང་། ཨ་ནི་ཌོ་ནེ་ཤན་གནང་མཁན་དཔེ་མང་པོ་བྱུང་སོང་། དེ། ཨ་ནི་ཕ་གི་ཊེ་བལ་ཅིག་ཡོད་རེད། ཨ་ནི་དེ། Hey, careful. Thank you. ང་ཚོ་པེ་ཤ་གྲངས་ཀ་བརྒྱབ་བསྡད་ཡོད་རེད། ང་ཚོ་ཊེ་བལ་ག་ཅིག་ཨན་ཝེན་མོ་ནས་དགའ་རོགས་རག་སོང་། So we are doing really, really good. So all together ཞུ་ག་ཚོད་རག་གོ་རག་སོང་། རྣམ་པ་ཚོར་བསྟན་གོ། ད་ལན་ཆི་ཨ་ཝར་རེད། ཨ་ནི་ལན་ཆི་ཨ་ཝར་hopefully more people will come.